ཁོ་ཚོ་གིས། ཁྱོད་ཚོ་ལས་འགུལ་སྤེལ་ཡིན་ན། གཞི་རིམ་མི་མང་མིང་འཁྱེར་ཆོག་གི་མ་རེད། གཞི་རིམ་མི་མང་མིང་འཁྱེར་ཆོག་གི་མ་རེད། ཁྱོད་ཚོ་ཞབས་བྲོ་མཉམ་དུ་རྒྱོབ། ཨ་ནི་སྐྱེ་སའི་ལོགས་ཀ་ཅིག་ཡིན་ཟེར་གྱི་ཡོད་རེད་པ་ཟེར་གྱི། དེ་མཉམ་དུ་སྐྱོན་འཛུགས་དང་པོ་དེ་བྱས་པ་རེད། བྱེད་དུས་ཙམ་པ་ཁྱེད་རང་ཚོ་ལས་འགུལ་སྤེལ་གྱི་ཡིན་རྒྱུ་ན་ཁྱེད་རང་ཚོ་མིང་དང་ཁྱེད་རང་ཚོ་ཚོགས་པའི་ཐོག་ནས་མ་གཏོགས་ཀྱི་གཞི་རིམ་མི་མང་མིང་འཁྱེར་ཆོག་གི་མ་རེད་ད། འོ་དེ་ལབ་རེད། ད་ག་འདྲ་འདི་བཤད་དུས་ཙམ་པ་གཞི་རིམ་མི་མང་གིས་ཚོགས་ཆེན་ནས་ལས་འགུལ་སྤེལ་ཡ་མེད་པ་དང་། ཨ་ནི་གལ་སྲིད་ལས་འགུལ་སྤེལ་གྱི་ཡིན་ཟེར་ལབ་ན་འདི་འདོད་པ་མེད་པ་དེ་གསལ་པོ་བསྟན་པ་རེད་པ། འོ་དེ་བསྟན་པ་ལ་བརྟེན་ནས་ད་ང་ཚོ་གཞི་རིམ་མི་མང་དང་བླངས་ཚོགས་པ་ཟེར་མཁན་དེ་མ་བཙུགས་རང་བཙུགས་ཀྱི་ཐུག་རེད། འདི་ང་ཚོ་ཡ་གཞི་རིམ་མི་མང་ཚོགས་པ་ལ་ཡ་སྐྱོན་འཛུགས་དང་ངོ་རྒོལ་བྱས་ཚེ་ཚོགས་པ་དེ་བཙུགས་ཡོད་མ་རེད། གཞི་རིམ་མི་མང་གི་ཚོགས་གཙོ་རང་ནས་གཞི་རིམ་མི་མང་མིང་ཐོག་ནས་ལས་ཀ་བྱས་ཆོག་གི་མ་རེད་ལབ་ཡིན་དུས་ཙམ་པ་ཨ་ནི་ལས་ཀ་དེ་མ་བྱས་པ་འགྲིག་གི་ཡོད་མ་རེད། དེ་ཨ་ནི་མི་མང་ཚོགས་བཅར་བའི་ཨ་ནི་སྤྱི་མོས་བསམ་འཆར་ཡིན་དུས་ཙམ་པ་དེ་བདག་པོ་རྒྱག་དགོས་ཡོད་རེད། འོ་འདུག་སེ་རེད། ད་ད་ལྟ་འདི་གཞི་རིམ་མི་མང་དང་བླངས་ཚོགས་པ་འདི་བཙུགས་ནས་བྱེད་ཡག་ལས་ཀ་དེ་གའི་འདི་ད་ལྟ་ཚོགས་བཅར་ཁོངས་ནས་བསམ་འཆར་བཏོན་བཞག་པ་ད་ག་རེད། ད་ལམ་གྱི་ལས་འགུལ་འདི་ལ་དཀའ་ངལ་ག་འདྲ་ཞིག་གདོང་ལེན་བྱེད་དགོས་ཀྱང་བྱེད་རྒྱུ་ཡིན་ཟེར་ཏེ་ང་ཚོ་འོ་འདི་གདོང་ལེན་འོ་འདི་བྱེད་ཀྱི་ཡོད་རེད། དེ་བྱས་བྱས་ནས་ང་ཚོ་དང་བླངས་མི་མང་ལས་འགུལ་ཚོགས་པ་ནས་ཨ་ནི་བསམ་འཆར་དེ་གཞི་བཟུང་གིས་གདོང་ལེན་བྱེད་ཡག་གི་ཐག་བཅད། ཨ་ནི་གཉིས་པ་དེ་ཡ། ཨ་ནི་ཁེ་ན་ཌ་ལ་ཡ་རང་བཙན་ཚོགས་འདུར་སྤྱི་འཐུས་ཡིན་བཞིན་དུ་ཚོགས་འདུར་ཕེབས་མཁན་རྣམས་ལ་དགོངས་པ་ཞུ་དགོས་ཟེར་མཁན་དེ་ང་ཚོ་དེ་ཡི་གེ་དེ་ཆ་ཚང་བཏང་ཡོད་རེད། དེ་ག་ནང་བཞིན་པའི་ད་ལྟ་འདི་རུ་བ། སྤྱི་འཐུས་རྣམ་པ་ས་གནས་ས་ཐོག་ལ་ཕེབས་དགོས་ཨ་ནི་ངོས་ལེན་མེད་པ་མ་ཟད་རྣམ་འགྱུར་སྟོན་གྱི་ད་དེ་ཚོགས་གཙོ་ཚོགས་གཞོན་གྱིས་བྱས་པ་ཡོད་མ་རེད། མི་མང་གནང་ཡོད་རེད་བ། ད་གལ་ཏེ་མི་མང་གི་རེ་འདུན་ཉན་གྱི་མེད་ན་སྤྱི་འཐུས་ཚོ་མི་མང་ཐོག་ལ་སྐད་ཆ་ཤོད་རྒྱུའི་གོ་སྐབས་སྤྲོད་ཀྱི་མེད་གསུངས་ཡོད་རེད། དེ་བཀག་པ་ཐུབ་ཡོད་མ་རེད། སྤྱི་འཐུས་ས་ཆ་ཁ་བགོས་བརྒྱབ་ནས་ཕྱོགས་མཐའ་ཁ་ཤས་ཐད་བྱས་ནས་མང་ཚོགས་ཐོག་ལ་ཚོགས་གཏམ་དང་ཁ་རྡུང་ཡག་ཐག་ཆོད་བཏང་ཡོད་རེད། དེ་ཡང་བཀག་འགོག་བྱེད་ཐུབ་ཡོད་མ་རེད། སྐད་ཆ་ཤོད་རྒྱུའི་གོ་སྐབས་སྤྲོད་ཀྱི་མེད་ཟེར་མཁན་དེ་གོ་སྐབས་དེ་བཀག་ཐུབ་ཡོད་མ་རེད། མང་ཚོགས་དང་སྤྱི་འཐུས་བར་ཐད་ཀར་བགྲོ་གླེང་གི་གོ་སྐབས་ངེས་པར་དགོས་ཀྱི་ཡོད་ཟེར་ཡོད་རེད། གྲོས་ཆོད་དེའི་ནང་དེ་ཅི་ཡང་བྱུང་ཡོད་མ་རེད། མི་མང་དང་གྲོས་ཚོགས་ཐད་ཀར་ཡང་སྐད་ཆ་ཡང་ཚིག་གཅིག་རག་ཡོད་མ་རེད། གཞི་རིམ་མི་མང་རེ་འབོད་ཚོགས་པའི་མང་ཚོགས་ནས་ཨ་ནི་གྲོས་ཆོད་བཞག་བཞག་པ་འདི་རེད། དེ་ཡིན་དུས་ཙམ་པ་འདི་ང་ཚོས་དང་དུ་བླངས་ནས་བྱེད་མ་ཐུབ་ན་བྱེད་ཐུབ་པ་ཐུབ་རེད། མ་ཐུབ་དེ་འགལ་རྐྱེན་འདི་རིགས་ཅིག་ཐོག་ནས་ཐུབ་ཀྱི་མི་འདུག་ཟེར་བྱས་ནས་མང་ཚོགས་ནང་གསལ་བཤད་བྱེད་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་རེད། ད་འདི་ང་རང་ཚོས་བདེན་པ་མཐར་མ་སོན་བར་དུ་སྐྱབས་མགོན་རིན་པོ་ཆེའི་བཀའ་དེ་དང་བཅའ་ཁྲིམས་འདི་བརྩི་སྲུང་ངེས་པར་དུ་ཞུ་དགོས་ཡོད་རེད། འོ་འདུག་ཟིན་དུས་ཙམ་པ། བཅའ་ཁྲིམས་ཀྱི་སྒྲུབ་གཞི་ནང་ནས་ཆིབས་བསྒྱུར་བྱེད་དུས་མར་སྟོན་གྱི་ཡིན་ཟེར་ལབ་ཡོང་དུས་ཙམ་པ། སྒྲུབ་གཞི་དེ་རྐང་པ་བཞི་ཡོད་རེད། ཆོལ་ཁ་གསུམ་གསུམ་ཆིབས་བསྒྱུར་གཅིག་འོ་དེ་ནས་རྐང་པ་གཅིག་བཅག་པ་རེད། ད་དེ་མ་དྲིལ་བསྒྲགས་མང་པོ་བྱས་སོང་ང་། ང་ལས་དྲང་བདེན་ལགས་ལ་ཡ་འདི་ཡི་གེ་བཏང་བྱས་ནས་ཆིབས་བསྒྱུར་བྱེད་དུས་མ་གོ་ཟེར་རྩ་བ་ནས་མ་གོ་ཟེར་འདི་ལ། ཨ་ནི་མིང་རྟགས་བཀོད་ཤོག་ཨ་ནི་གཞན་ལ་བརྒྱུད་སྐུར་གྱིས་ས། ཨ་ནི་ངས་འདི་ངས།